ཨ་ལ་རེ། འོ་འདི་རེད། འདི་གཅིག་དེ་རིང་ད་ཁང་ཞིག་བཏགས་ནས་ཡོང་ནི། ཁང་ཞིག་བཏགས་ནས་ཡོང་ནི་འདི་རེད། འདི་ནང་འདི་གཅིག་གྲུང་པོ་ཟིག་རེད། འདི་ཚ་ཚ་ནི་ད་ད་ན་འདི་རེད། ཁང་ཞིག་དམར་པོ་ཁང་འདི་ཆེ་ད་ཞིག་བཏགས་ནས་ཡོང་ནི། ད་འདི་རེད། རྒན་མོ་ཡིན་ན་ཆང་ན་རོ་ཟིག་གཅིག་འདི་ཆོ་ཚ་བོ་མཐོང་ཆོག་ད་མཐོང་ང་ད་ད་རྒྱ་ཡིན་ཡ་ཀན་འདི་ཀན་ན་ངེད་ཅག་ལ་ཀན་ན་ཅང་ཐོག་ཀུན་འདི་འདི་འདི་གཅིག་ཀན་འདི། གཅིག་སོང་དང་གཅིག་འདི་ནི་འདུག་ཅ་མ་གཅིག་བ་རོ། གཅིག་འདིར་འདི་ན་ཡོད་གོ་དེ་རེད། ཨོ་གཅིག་མི་འདྲ་ཡི་གཅིག་གོ་གོ་དེ་རེད། རྒན་མོ་འདི་ན་ཡོད་གོ། ཝེ། བདེ་མོ་བདེ་མོ། ཨོ་དེ་རེད། དེ་མིན་ད་ད་འདི་ཞིག་ཏོ་འདི་ན་ཆང་ན་རོ་འདྲ་འཐུང་ཁ་ཡི་ད་ཡོད། Hallo. Wir spielen Wangi.